རེད། ད་གོང་ས་མཆོག་བཀའ་དྲིན་རེད། ད་གཞན་པ་ག་རེ་ད་རེད་ཡ། ལུང་པ་ཧ་བ་ས་ད་ལུང་པ་རྒྱལ་ཁབ་མེད་ནས་རྒྱལ་ཁབ་མིའི་འཕྲོ་ནས་ད་མ་ཕྱི་རྒྱལ་ལུང་པར་འགྲོ་ཡ་ཡོད་རྒྱུ། Welcome back, guys, from the streets of Bangkok. ད་དེ་གི་བེང་ཀོག་ལ་ད། བེང་ཀོག་ད་ས་ཆ་གཞན་པ་ད་བེང་ཀོག་ལ་ལབ་ར། དེ་ལ་དེ་ཆུ་དོ། ཆུ་ག་འདྲ་ཞིག་ན་གྲུ་གཟིངས་ཞིག་འདུག་ད་ཡ། གྲུ་གཟིངས་འགྲོ་མཁན་ཞིག་འདུག་ཨ་ནི་སྤྱིར་བཏང་ནས་ང་ཚོ་བེང་ཀོག་ལ་དེ་ཝོག་ཀིང་ཀལ་ཅར་ལས་ཆོག་ར། གོམ་པ་རྒྱག་འགྲོ་ཡ་ཞིག་འདུག་ཡ། གོམ་པ་རྒྱག་ནས་ང་ཚོ་ཕར་ཚུར་སླེབས་ཡ་ས་ཆ་ཕར་ཚུར་སླེབས་ཡ་ཆོག་ར། འདི་ཞེ་པོ་ཡག་པོ་འདུག་ཡ། ཞེ་པོ་ཡག་པོ་འདུག་ག་ཅི་ལབ་ན། གོམ་པ་རྒྱག་ས་ཚོ་ཡག་པོ་འདུག་ཡ། ཨ་ནི་ཕར་ཕྱོགས་མོ་ཊ་ལམ་ཁ་ཡ། མོ་ཊ་ལམ་ཁ་གཅིག་པོ་ཡག་པོ་མ་རེད་ད། མོ་ཊ་བཏང་མཁན་ཚོ་ཡ། ཌི་སི་པི་ལིན་ཞེ་པོ་འདུག་ཡ། ཌི་སི་པི་ལིན་དཔེར་ན་ངས་དཔེ་ཆུང་ཆུང་བཞག་ན་ཡ། ཕར་ལ་གཟིགས་ད་ར། ཕར་ཕྱོགས་ལམ་ཁ་མཐོང་དེ། མོ་ཊ་ཁ་ཤས་ཁ་ཐུག་འགྲོ་དེ། མོ་ཊ་ཁ་ཤས་ཁ་ཐུག་འགྲོ། ཁ་ཤས་ཟུར་ལ་བཀག་དེ་མཐོང་དེ། ཟུར་ལ་ག་ཚོད་བར་དུ་བཀག་ཤག་ཕར་ཟུར་ལ་འགྲོ་མཁན་ཚོ་ཕལ་ཆེར་རེད། ཕར་འཛུལ་མཁན་རེད་ད། ཕར་འཛུལ་མཁན། ཕར་འཛུལ་མཁན་ཚོ་ཕར་ཟུར་ལ་སྒུག་བསྡད་རེད་ད། ཁ་ཐུག་འགྲོ་མཁན་ཚོ་ལམ་ཁ་དཀྱིལ་མ་འགྲོ་དགོས་རེད་ད། སོ་སོ་ལེན་ད་ལེན་ཌི་སི་པི་ལིན་ལེན་ར། ད་ང་ཚོ་ད་རྒྱ་གར་ལ་ཡོད་ན་ཁག་པོ་ར། ད་ཁག་པོ་ཆགས་ར། དེ་ཚོ་ད་ཡ་དྲང་པོ་རེད་མ་རེད། ཁག་པོ་རེད་ད། ཕར་འཛུལ་མཁན་ཞིག་ད་ཚུར་ལེན་དཀྱིལ་མ་ལེན་ནས་ཚུར་འཛུལ་མ་རེད་ད། ཁོ་རང་ཕར་ཟུར་ལ་བསྡད་བསྡད་ཡ་ཅོ། ག་ཚོད་རིང་པོ་ཆགས་ན་ཡ། ད་དེ་དཀྱིལ་མ་དེ་ཁང་ཁང་གི་ཞིག་ད་ག་ལ་ན་ད་ལོ་གཉིས་ཀ་བཀག་ཡོད་ར། ལོ་གཅིག་བཀག་ཡ་གཅིག་བཏང་ཡ་ནི་ཞིག་ད་ཧོང་སི་དཔེ་ཡག་པོ་ལེན་ཌི་སི་པི་ལིན་ད་ཡོད་ཡག་པོ་ཧང་སང་རེད་ཤག་ཡོད་ད། ཧང་སང་རེད་ཤག་ད་འདི་མཐོང་མ་སོང་ད། འདི་མཐོང་མ་སོང་ཡ། གཉིས་ནས་འོ་མོ་ཊ་བཏང་དུས་ཡ་ཁོ་ཚོ་ཡིས་དེ་ནས་ཁ་ལོ་ད་ཧོན་ཡ། ཧོན་རྒྱག་ཡ་འདི་ད་ཅིག་ཡ་པན་པན་པན་རེ་རེ་ཁྱོན་ནས་མི་འདུག་ད། ཁྱོན་ནས་རང་མི་འདུག་ཡ། ཁ་ཐུག་ག་རེ་ཤག་ལེབ་ལ་འགྲོ་ཡ་ན་ཨིན་ཌི་ཀེ་ཊར་ཀྲག་ཀྲག་ཀྲག་ལ་ཅིག་སྤར། ལེབ་ལ་འགྲོ། འཛུལ་ཚར་ན་ཚར། ཨིན་ཌི་ཀེ་ཊར་སེ་ཞེས་འགྲོ་ཡ། རའིཊ་ལ་འགྲོ་ཡ་ན་རའིཊ་ཨིན་ཌི་ཀེ་ཊར་སྤར། ཀྲག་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 ལ་ནས་ཡ། ཁ་ཤས་ཁ་ལོ་ད་རའིཊ་སོ་སོ་ལེན་གོ་སོ་སོ་གོ་བ་ལ་ང་ཚུར་འཛུལ་ཡ་ན་ཟུར་དེ་སྤར། ཨ་ནི་འཛུལ་ཚར་བ་དང་ལམ་སང་སེ་བཞག་ཡ་ཅོ། ད་ཧོན་འགྲོ་ད་ཨེ་འདྲ་ཅེ་ད་ང་སྔོན་ལ་འགྲོ་ཡ་ཡིན་འགྲོ་ཡ་ཡ། ད་ང་ཚོ་ལ་ན་ཡ་སུ་སྔོན་ལ་སུ་ཧམ་པ་ཆེ་ལོས་ར་ཡ། བློ་ཁོག་ཆེ་ལོས་རེད། ཧམ་པ་ཆེ་ལོས་རེད། ཨ་ནི་བྲེལ་རོ་བྱས་ན་ལྡོག་ཡོང་ར་ད། དཔེར་ན་ཕ་ཡ་ད་འཛུལ་དེ་ད་ཡག་པོ་དཔེ་སྒུག་ར་ད། དེ་ཡག་པོ་དཔེ་སྒུག་ར་ད། ཚུར་འཛུལ་མཁན་ད་ཡ། ང་ཚོ་ཡིན་ན་ཚུར་འཛུལ་མཁན་དེ་འཛུལ་བར་བཅུག་མ་ར་ད། ཚུར་འཛུལ་མཁན་དེ་འཛུལ་བར་བཅུག་མ་ར་ཧ་གི་ཡ། དེ་ནས་དེ་ལ་ཡང་བསམ་ཤེས་བྱས་ཡ་ཅོ། མི་འགྲོ་སླེབས་ན་ཡང་གོམ་པ་རྒྱག་འགྲོ་མཁན་ཡིན་ན་ཡང་སྒུག་ཡ་ཅོ་སོ་སོ། ད་ཅིག་ཡོད་ད་ད་ཅིག་ད་ང་དང་པོ་འགྲོ་གི་ཡོད་འགྲོ་ཡ་འདྲ་ཁྱོན་ནས་མི་འདུག་ཡ། འོན་ཏེ་ཡོད་ཡག་པོ་འདུག་ད། གཉིས་ནས་གོམ་པ་རྒྱག་ས་དེ་གོམ་པ་རྒྱག་མཁན་ད། མི་ཚང་མ་གོམ་པ་རྒྱག་གི་འདུག་ཡ། ཕྱི་རྒྱལ་ཡིན་ན་རྒྱ་ཡ་ཁོ་རང་ཚོ་ཡིན་ན་རེད། ཨ་ནི་མོ་ཊ་འགྲོ་མཁན་ད་འགྲོ་ར། ཡིན་ན་གོམ་པ་རྒྱག་ས་ས་ཆ་ཡོད་དཔེ་ཡག་པོ་འདུག་ད། ཡ་དཔེ་ཡོད་ཡག་པོ་དཔེ་ཡག་པོ་ཟེར་གོམ་པ་རྒྱག་ས་ཆ་ད། ཕྱི་རྒྱལ་དེ་ནས་ཁོ་ཚོ་པེ་ཤ་རྒྱག་གི་ད་དེ། དེ་མ་ཆ་ཚང་གོམ་པ་རྒྱག་འགྲོ་དེ་ད་ང་ཚོ། ཉི་མ་རྟག་པར་གོམ་པ་རྒྱག་འགྲོ་དགོས་རེད། ཉི་མ་རྟག་པར་གོམ་པ་རྒྱག་ང་ཁ་སང་ནས་ཀི་ལོ་མི་ཊར་ད་15 20 ཚོ་ཚང་ཚང་བ་དེ་སྐྱེ་ཉི་མ་གཉིས་གསུམ་ཟེར། ཁ་ལང་གོམ་པ་ཞུ་རྒྱན་པ་གོམ་པ་ཡོད་རྒྱན། གོམ་པ་རྒྱག་ནས་ད་འདི་ཕྱིན་པ། ཨ་ནི་འུ་ཐུག་འུ་ཐུག་ཁ་མེད་ལོ་ཆ་ན་ནི། ལེན་བྱ་ཡ་ཅོ་ད། ད་ཤོག་ལ་ཡ་ཅོ། ཊེག་སི་ཨུ་བར་ཤོག་ལ་ཡ་ཅོ་ད། ང་ད་ལྟ་དེ་ཞིག་མིག་པ་ཡ་དེ་བདེ་བོ་མེད་པའི་ཆ་ཁ་སང་ནས་ཡ། འོང་འདི་གི་ཅིག་ཧ་ལ་འོ་རེད། ད་ང་འགྲོ་བ་ལང་མ་འགྲོ་འགྲོ་ཡོད། ད་ང་ལོག་འགྲོ་ཡོད་ར། ལོག་བ་ལང་མ་དེ་ལ་ང་དེ་མིག་པ་བདེ་བོ་མེད་པའི་ཆ་ཡ་ཅོ། དེ་ཞིག་ཨ་ནི། དེ་ད་བདེ་བོ་ཞེ་དྲག་100%མེད་པའི་ཆ་ཡ་ཅོ། ཡིན་ནའི་ཁྱད་པར་མི་འདུག་ད། ཉི་མ་དཀྱིལ་ལ་ཐོན་དེ་གོམ་པ་འགྲོ་རྒྱག་ཡ་དེ་སྐྱིད་པོ་རུ་འདུག་ཡ། ཨ་ནི། ཡ་དེ་ཚོ་ད་ཟིར་ར། འདི་ལ་ད་ང་ཚོ་གི་གལ་ཆེན་པོ་གཉིས་འགྲོ་དེ་ཞིག་དེ་ལ་ཡ། ཁ་དྲོ་ཞིག་ངས་སྟོན་དགོས་ཡ་ཁྱེད་ཚོ་ལ། གཟའ་ཟླ་བ་དང་གཟའ་ཉི་མ་མི་འདུག་ད་མི་ཡོད་མོ་ད། གོ་བ་ཤོ་པིང་བྱས་ནས་རེད་ལ་ང་དེ་ལ་ཡ་མི་དཔེ་འོང་ད། ད་གལ་ཆེ་ཤོས་ད་ང་ཚོ་དེ་འགྲོ་དེ་ཞིག SEA Games ཟེར་ད། South East Asia Games ཟེར་དེ། བེང་ཀོག་ལ་ཚོགས་ཡ་རེད་ད། ནང་ཟི་ལས། PMGC ལས་རེད། PUBG Mobile ད་Global Championships ལས་ར། Global Championships ལོ་རྟག་པ་ཐེངས་མ་གཅིག་གཅིག་རྩེ་བར་ད། PUBG ག་ཅིག་མེན་ཝོལ་ཀབ་འགྲོ་རེད་ད། Champions League Final འགྲོ་རེད། འོན་ཏེ་ང་ཚོ་འདི་རྒྱབ་ལོགས་དེ་ལ་ད་སི་ཡམ་ལས་ཞོར་དེ་གང་ཊེན་འགྲོ་ད། འདི་རྒྱབ་ལ་སི་ཡམ་ལས་ཞོར་རེད་སེན་ཊར། འདི་གི་ཧོལ་ནང་ལོགས་རེད་ཞོ་ལ་ཧོལ་ལ་ཡ། འོན་ཏེ་ལ་རྩེ་ཡ་རེད་འདུག་ར། ཨ་ནི་ཡ། གལ་ཆེན་པོ་གཉིས་འགྲོ་དེ་ཞོ་འདི་ང་ད་གི་བཱས་མི་མཐོང་ས། PMGC པི་ལེ་ཡར་དེ་ཚོ་ཕབ་དེ་ཞིག་ཕ་ལ་ཡ། ཨ་ནི་ས་ནང་MBS སེན་ཊར་ལ་འཛུལ་དེ་ཡ། Some last minute shopping ཨ་ནི། ཨ་ན་རེ་ར་ད། ཁོང་འཛེམ་པ་ཨ་ནི་འཛེམ་ཐུབ་ར། ནང་ལོགས་ཡང་པར་འགྲོ་རྒྱ་ཆུ་མིན་ཧ་མ་ཚོད། གྲོགས་ཆེན་པོ་རེ་ན་གཏོང་། ད་གའི་སི་ད་ང་ནང་ལོགས་རེད་ཨ། རུམ་ད་ང་འགྲོ་ཡ་དུས་ཚོད་རེད་སོ། ཨ་ནི་ཀྲུག་ཀྲུག་ནང་འགྲོ་དེ་ད་དེ་ཀྲུག་ཀྲུག་ནང་འགྲོ་ན་ཏོག་ཙམ་ཉན་ནས་འགྲོ་ཡ་དང་སུ་ཏོག་ཙམ་རེད་ཨ། ཏོག་ཙམ་དེ་འགྲོ་ཡ་རེད་ད་ཁྱེད་བྱས་མ་རེད་ཨ། ཨ་ནི་ཁྲིད་ཁྲིད་ལ་ཡིན་ན་འོ་སི་དེ་གིར་ད་ཁོ་ཚོས་ད་ཞེ་དྲག་འགྲོ་ཡ་མ་རེད། ད་ད་རིང་ཐེངས་མ་དང་པོ་འགྲོ་ཡིན་ད་ཀྲུག་ཀྲུག་ནང་ཡ། ཤ་བའི་མ་ང་ཅག་ཅིག་ད་ཁོ་ཚོས། ཡིན་ནའི་གྲོགས་ལོགས་སུ་ད་དེ་མ་ཉན་འགྲོ་ཡ་འགྲོ་ཡ། མ་དེ་ནང་ལོགས་པར་ཉན་ཐོག་ཉན་ཐེངས་ལ་བ་ལ་ཞེ་ནས་པར་འགྲོ་རྒྱ་མེད་ཡ། འདི་ག་ལ་དེ་ཚོང་ཁང་དེ་ཚོ་དེ་མར་ས་དེ་བ་ལ་ཡ། ཕུ་ཀེད་ལ་བད་ཡག་དུ་མི་ཡ་བད་ཅིག་ཤི་ག་ཅིག་ཁ་ཅིག་ཡོད་ར། ད་ཚོང་རྒྱག་སྟངས་ཅིག་ཡོད་ར། དེ་བ་ལ་མི་འདུག་ད་མི་ལས་མང་དྲགས་ཡིན་ན་ཅིག་ཅིག་ཡ་བད་ཁོ་ར་མ་རབས་ས་ར་ཞིག་བད་ཁོ་ར་དེ་ག་ལ་དེ་ལ་མི་འདུག་ཅིག་རྒྱ་གར་དང་ཅིག་ཁ་ར་ནེ་པ་ལི་འགྲོ་ད་ཁ་ཆེ་འགྲོ་ད་ཨེ་ནི་བད་མང་ང་འདུག་ཅིག་ཚོང་ཁང་ལ་དེ་བ་ཡ། འདི་ཐའི་དེ་འདྲ་བད་ཉུང་བ་འདུག་ཡ། But anyways, guys, one last ride on the freaking tuk tuk. Alright guys, ད་གནམ་ཐང་ལ་སླེབས་སོང་། ཨ་ནི་དེ་ལ་པར་ཞུ་ཞིག་དུ་ཡ་དེ། འབྲུག་འགྲོ་འཐེན་ནས་དེ་མཐོང་དང་། འབྲུག་འགྲོ་འཐེན་ནས་ད། ད་ད་ལྟ་ལས་ཀ་གལ་ཆེན་པོ་ཆགས་རེད་ཡ། VAT refund། ང་ཚོས་ཊེག་སི་ག་ཅིག་པེ་ཤ་ཏི་ཞིག་ཡ། རི་ཕན་ལེན་དུ་ག་ཚོད་ཅིག་གི་སྒོར་མོ་2000་སྒང་ལ་ཚང་ན་ཡ། འོ་འདི་ལེན་ག་འགྲོ་ཡིན་པ་ད་ངས་སྟོན་འོང་མ་ཤེས་ག་འདྲ་རུ་འདུག་ར། VAT refund ཤུ་གུ་གསལ་བོ་འབྱོར་ད། VAT refund རེད། VAT refund, okay། འོ་འདི་ལེན་ག་འགྲོ་ཡིན་ད། དེ་ལ་ཡང་འདུག་ད་རྫིག་པོ་འདུག་ཚང་མ་འདུག་ད། དཔེ་ཆེན་པོ་གནམ་ཐང་ཡོད་ཆེན་པོ་སུ་ཝར་ན་བྷུ་མི་ཡོད་ཆེན་པོ་འདུག་རེད་ད། བུལ་ག་བི་བུལ་ག་བི་ར་ཁ་ར་དེ་མང་པོ་བཞག་པ་ནེ་རི། འདི་ཊར་མི་ནལ་ཡོད་རིང་པོ་འདུག་ཡ། ཚོང་ང་ཡོད་མང་པོ་འདུག་གེ། དེ་འདྲའི་རོ་རྣམ་པ་མཐོང་མྱོང་མེད་ད། དེ་ཌི་ཡོར་ད། དེ་འདྲའི་རོ་རྣམ་པ་རྣམ་པ་མཐོང་མ་ས་ཀྲོབ་རེ་ཤ་མ། ཚང་མ་ད་གར་གོ་ནས་འདུག་བསམ་བློ་ན་ཅིག་བསམ་སྟངས་གི་ར་ཚང་མ་འདུག་ད། ཀྲེ་ཟི་རེད་དེ། དེ་ད་སན་ལོ། དེ་ད་བ་ལན་སི་ཨ་ག་ཀོཆ། ཨ་ནི་ད་ཚང་མ་འདུག་ད། ད་འོ་ད་ར་ཉོ་ཡ་འགྲོ་ཅིག་འདོད་མི་འདོད། གཞན་པ་ཨ་མ། ཚང་མ་འདུག་ད་ཚང་མ། Everything. Everything is here, brother, everything. ད་དེ་ལས་ས་དེ VAT refund for tourist office ཨ་ད། ད་ཤུ་གུ་དེ་འདྲ་ཞིག་འདུག་ད། ངོ་ཚོང་ཁང་འགྲོ་དུས་ཤུ་གུ་དེ་འདྲ་ཞིག་བྲིས་རེད་ཡ། ད་དེ་ལ་ཞེ་དྲག་ད་ཡོད་མ་རེད། སྒོར་མོ་300་འགྲོ་ད་སྒོར་མོ་100་འགྲོ་ད། སྒོར་མོ་2000་3་ད་སྒོར་མོ་6000་2000་ས་རེད་ཅིག་ར་འགྲོ་ད། ཨ་འདི་ནས་མི་ཚང་མ་དེ་ལན་བྲིས་འདུག་ད། ཡ་ཨ་ནི་འོ་འདི་ལེན་ཡ་རེད་ད། འོ་འདི་ལེན་ད་སྒོར་མོ་100་དང་200་300་ཟེར་འདི་ར་ཡ་རེད་ད་བ་དེ་ཡ། ཨ་ནི་འོ་འདི་ལེན་ད་ལྟ་བ་ག་འདྲ་སྒོར་མོ་དེ་བྲིས་འདུག་ར། ངས་ག་ཚོད་སྤྲད་མེད་ཚང་མ་འདི་ན་བྲིས་ཡོད་རེད་ད། ད་དུས་ལན་བྲིས་འོ་ད་དེ། འདི་ན་འགྲོ་ཡ་རེད་ད། མི་ཚང་མ་ལན་བྲིས་འདུག་ད་དེ། ད་དེ་ག་དེ་འདྲ་ཞིག་བྲིས་འདུག་དེ། དེ་ད་VAT refund ཤུ་གུ་དེ་འདྲ་ཞིག་བྲིས་ཡོད་ད། ང་ལ་དེ་སྒོར་མོ་380་ལོག་སོང་། ཨ་དེ་རྒྱལ་པོ་འདུག་དེ་རྒྱལ་པོ། ཁ་ཁ་ས་རྒྱལ་པོ་འདུག་ཨ་ད་ར་ད་སོ་ད་དེ་དེ་མེག་ཌོ་ནལ་སི་སླེབས་པ་ད། སྐད་འདི་ག་ར་ཅིག་གྲོགས་མེད་རུ་སྟོད་སྐད་ཆ་ཡག་པོ་བཤད་ཐུབ་མི་འདུག་ཡ། སྐད་འདི་ག་ར་ཞུ། ད་པེ་ཤ་ལྷག་མ་ཚང་མ་ཁྱོད་ཚོས་ཅིག་ཉོས་ན་ལ་ཁྱོད་ཚོ་ག་རེ་དགོས་ན་ལ། ག་ས་ང་དེ་མེག་ཌོ་ནལ་སླེབས་བཞིན་པ་ཡ་ཞོ། དེ་འདི་ཤ་ག་ཅིག་ད་གླང་ཤ་ག་ཅིག་བོར་གར། ངས་ང་ཚོ་རྒྱ་གར་ལ་ནི་མེད་ཡ། འདི་གང་ལ་ང་ཉོབས་ད་ད་ང་ཡ་བས་དེ་ཁ་ལོ་ར་སྟར་ཕ་རའི་ཅིག་ཡོད། ནུ་ཌལ་སི་འགྲོ་ད་ཅིག་ཐའི་ཀ་རི་འགྲོ་ད་ཅིག་ཡ་ཅིག་ཤ་ད་ཤིམ་ལ་མིར་ཏྲ་གྱོ་འགྲོ་ད་ད་མང་དྲགས་ད་ཡ། ཟ་ཟ་ཟ་ཐང་ཆད་ད་ཡ། དེ་ཅིག་དེ་ཕ་ལེ་ཝར་མི་འདྲ་ནམ་རྒྱུན་སོ་སོ་ཁ་ལ་གོམས་བསྡད་ཡོད་ཅིག་ར། འོ་འདི་ཟ་ངེས་འགྲོ་ད་བྱས་ཙང་ད་ང་མ་འགྲོ་ངེས་ནས་མེག་ཌོ་ནལ་སི་སླེབས་བཞིན་པ། VAT refund པེ་ཤ་དེ་ཏག་ཏག་འདང་ཡ་ཞོ། ཏག་ཏག་ཆགས་ད། VAT refund པེ་ཤ་ཏག་ཏག་འདང་ས། ཨ་ནི་ད་ཡ་ད་ང་དེ་བིཕ་བར་གར་དེ་ལྟར། ཨ་ན་ར་ཁབ་ཏུ། Alright guys, ད་དེ་གནམ་གྲུ་དེ་ཉེ་ཞིག་འདིར་ཡ་ཁ་རེ། ཨིན་ཌི་གོ་རེད། ཨིན་ཌི་གོ་ད་ན་མྱང་དེ་ཁྱེད་ཚོ་ཧ་གོ་ཡོད་ཀྱི་ར། ཨིན་ཌི་གོ་འགྲོ་མཁན་ཚོ་མྱང་དེ་ཡོད་རེད་ཡ། ཡིན་ནའི་སྟབས་བརྒྱབ་ནས་ཉེ་ཞིག་གནམ་གྲུ་ཞིག་ར་འོ་འདི་ཀེན་སེལ་བཏང་མི་འདུག་ཡ། ཨ་ནི་ད་སོ་སོ་ཞིག་འགྲོ་ཡ་མ་ཁྱེད་ཚོ་མཐོང་ཡོད་ཀྱི་ར། ད་མི་ག་ནས་འོང་གནམ་གྲུ་ཡོད་ཆེན་པོ་འདུག་ར། ཏག་ཏག་དུ་མི་ཡ་ཡོད་མང་པོ་འདུག་ད། But anyways guys, ད་ hopefully Bangalore ལ་ཚང་མ་སྨུཐ་འགྲོ་ཐུབ་ཀྱི་མ་རེད། ད་དེ་ད་གང་ལ། Peace out guys. Indigo. Touchdown India guys. ད་རྒྱ་གར་སླེབས་སོང་། སི་སང་ཆེ་སུ་ཡ་ན་གི། ཨ་ནི་ཨི་མི་གྷི་རེ་ཤན་ལ་དཀའ་ངལ་ཏི་ཞིག་འཕྲད་སོང་ད། དཀའ་ངལ་གང་མ་རེད་ད། དྲང་པོ་བཤད་ན་ཡ། ཁོ་ཚོས་ཀྱིས་ད་ག་ལབ་རེད། མེ་ནུ་ལི་འདི་ནང་བླུག་དགོས་འདུག་ཌི་ཊེལ་གང་ས། འདི་བྱེད་མ་ཤེས་ནས་ཨ་ནི་ཏི་ཞིག་ཕར་ནང་ལོགས་ལས་ཁུངས་ལ་སྐད་ཆ་དྲིས། ཨ་ནི་ལས་ཁུངས་སར་འདི་ཡག་པོ་འདུག་ཡ། འགོ་ཚུད་ད་ཁོ་ཚོ་ཡ་ཡར་སླེབས་ཨ་ནི་དྲིས་བྱུང་། ཨ་ནི་ཁོ་སྐད་ཆ་འཇོག་འགྲོ་འོང་ལངས་ཁོའི་ཨོ་ཕི་སར་འདི་ཡ་ག་རེ་ག་ནས་ག་ཅིག་འགྲོ་ཡ། ད་ཨེ་འདྲ་འགྲོ་ཡ། བོད་པ་ཚང་མ་ཧ་གོ་འདུག་ཁོ་མོན་གྷོ་ནས་སྦེལ་ཀོབ་པ་ལེན་པ་ཡ། ཨ་ལས་སྦེལ་ཀོབ་པ་ལས་ཅོ་མོན་གྷོ་འདི་སྦེལ་ཀོབ་ཧ་གོ་ཚང་མ། བསྟན་འཛིན་ལ་ར་གྲྭ་བ་མིང་མ་རེད་འགྲོ་མི་འདའ་ཅོག་ཙུ་མ་འགྲོ་ལ་ཡ་ཅོ། ཡིན་ནའི་འགྲིགས་ད། རྒྱ་གར་ལ་ད་ང་མ་ཐོན་གྱི་ར་ནི་རླུང་འདི་ལེན། སི་སང་བྱས་ཅོ་ཝའོ་འགྲོ་སོང་མེད་ཅོ། But man, anyways, རྒྱ་གར་ལ་ར་སྐྱིད་སིང་ཅིས་ནའི་ས་འདི་ད་དངོས་གནས་རེད་ད། ད་ང་འདྲེ་དལ་འདི་ཟ་ངེ་འགྲོ་སྐོར་ནས་ཡ། ཨ་མ་གའི་སི་སང་ཅིས་ད་རྒྱ་གར་ལ་ར་གྲང་སིང་འགྲོ་ཅིས་ཀེ་ཡ། ནམ་རྒྱུན་ན་དེ་སྒུག་དེ་འོ་ར་མི་ལ་ད་རིང་སོ་སོ་ཐོན་ལས་ཅོ། གྲང་སིང་འགྲོ་ཅིས་སྦེང་ལོར་ལ་དེ། ད་ང་ཁ་ཐུག་མ་ན་རན་པ། བྷས་ཅམ་ལ་ཡ། ཨ་ནི་བྷས་དེ་བརྒྱུད། ཁ་ཐུག་ཤི་ཅ་ནང་ན་རན་པ་ཁ་ཐུག་འོ་ར། ནང་ཡོད། ཨ་ནི་ཡ་ད་དེབ་སེར་པོ་དེ་བིན་ད་མི་མང་པོ་མི་ཁ་ལ་འོར་ད། དཀའ་ངལ་ཁྲིད་རེད་དཀའ་ངལ་ཁྲིད་རེད་ལས་ད་ང་རང་དེ་ཁ་ལ་འོར་ད་ཉམས་མྱོང་གསར་པ་ར་ཉེ་ང་རང་ང་ཅི། དཀའ་ངལ་ཏི་སིས་ཁྲིད་འདུག་ར། ཡིན་ནའི་ཚའི་འགྲིག་འདུག་ད་ཡིན་འདྲ་ཡ། ཡིན་འདྲ་གལ་ད་མི་འདུག་སོ་སོ་ཡིག་ཆ་ཚང་མ་ཚང་ཡོད་ན་ཡ་གལ་སྐུ་ཞིག་མི་འདུག་ཡ། གལ་སྐུ་ཞིག་མི་འདུག་སེམས་ཁྲལ་ཅི་ཡང་མི་འདུག་ཨ་ནི་དངངས་སྐྲག་བྱེད་འོ་མ་རེད་ད་ཡ། སོ་སོ་འགྲོ་དེ་ད་ཏག་ཏག་ཆེར་སྐར་མ་15་20་ཐལ་བ་འགོར་གྱི་ཡོད་ན་མི་འདུག་གལ་ཡོད་མ་རེད་ད་མ་རེད། རྒྱ་གར་གཞུང་གིས་ཡང་ང་ཚོ་ལ་འགྲོ་སྟངས་ཏག་ཏག་ཅིག་བཟོས་བཞག་ཡོད་ར། འོ་འདི་ཁ་ལ་འོར་ད་དེབ་སེར་པོ་ར་སུ་ལ་ཡོད་རེད་ད་མི་རེད། ཡིན་འདྲ་བོད་པ་གཅིག་པོ་ལ་མ་ཤེས་ཡིན་འདྲ་ཁ་ལ་འོར་ད། བོད་པ་གཅིག་པོ་ལ་མ་ཤེས་དེ་འདྲ་གཞན་པ་ཡ་ད་ཡོད་ཡོད་ཀྱི་རེད་ད། ཡིན་ནའི་རྒྱ་གར་དམིགས་བསལ་འདྲ་བཏང་ངེས་གོ་ཡོད་རེད་ད་བསམ་ན་འདི་ལ་ད་གོང་ས་མཆོག་བཀའ་དྲིན་རེད་ནི་རེད་ད། གོང་ས་མཆོག་བཀའ་དྲིན་རེད་ད། གཞན་པ་ག་རེད་ད་ཡ་རེད་ཡ། ལུང་པ་ཧ་བ་ས་འདྲ་ལུང་པ་རྒྱལ་ཁབ་མེད་ནས་རྒྱལ་ཁབ་མིའི་འཕྲོ་ནས་ད་མ་ཕྱི་རྒྱལ་ལུང་པར་འགྲོ་ཡ་ཡོད་རྒྱུ་ད་ག་ལ་བར་པ་སེ་སྟོན་ཡ་ཡོད་རྒྱུ་དེ་འདྲ་ན་གི་ད་འདི་ཉམས་མྱོང་གང་ས་ར་ཧོལ་ག་ལ་ཕུལ་སར་ཀལ་འགྲོ་ཆགས་ས་ར། ཨ་ནི་ཐེངས་མ་དང་པོ་ར་ཡང་ཉམས་མྱོང་ན་གི་ལོག་འགྲོ་ཁྲིད་དོ། ཡིན་ནའི་ད་ཁེ་ཨོས་མི་འདུག་ར། རྒྱ་གར་ལས་ར་སི་སང་ཆི་ས་ཡ་ས། སྦེང་ལོར་ར་མ་ཐོན་ར་ཡ་ནང་ལས་ད། སྦེང་ལོར་ལས་ས་ནང་ཧ་གི་ཡ་བད་ད། ངས་ཅི་ད། ནང་གཉིས་པ་ལོར་ད་ནང་དང་པོ་ལ་ནས་མ་འདྲི་ཡ་ཡོད་མ་རེད་ད། ནང་གཉིས་པ་ལ་ནས་ཡ་འོང་འགྲོ་སི་རེད་ད་སྐྱིད་པོ་འགྲོ་སི་འདུག་ད་ཨ་མ་ཡི་འདྲེ་དལ་དེ་ཡོད་དྲན་ས། ཨ་ནི། Anyways guys, འོང་འགྲོ་རེད་ད། ད་ནར་གན་ད་ཁབ་ཏུ་རོ། Guys, fly bus ཞིག་སླེབས་སོང་། ཡིན་ནའི་འདི་དཱ་ཝན་གེ་རེ་འགྲོ་ངེས་རེད། དཱ་ཝན་གེ་རེ་ལ་ཧ་གི་ཡ། ད་མོན་གྷོ་ཡ་མོན་གྷོ་ཡོང་ཞིག་ཡ། འོ་དཱ་ཝན་གེ་རེ་ལ་ས་ཆ་ཞིག་མོན་གྷོ་མ་སླེབས་སྔོན། I mean ཆུ་ཚོད་1-2་སྔོན་ནས་ཡ། འོ་འདི་འགྲོ་རེད་དཱ་ཝན་གེ་རེ་ལ། ང་དེ་ང་དང་ཧོ་ཧོ་ཞིག་ཁྱེད་དཱ་ཝན་གེ་རེ་ལ་ཕླའི་བྷས་འགྲོ་གོ་ར་བསམ་ཡ་ཞིག་ཡ། ཡིན་ནའི་ཕླའི་བྷས་གོ་བརྡ་ཆགས་རྒྱུ་སྤྲད་ཤག་དཱ་ཝན་གེ་རེ་ལ་ཡ། ཉབ་ཇོ་བར་བཏང་ཚེ་དཱ་ཝན་གེ་རེ་ལ། Anyways ད་སྒུག་བསྡད་ཡ་མི་འགྲོ་མཁན་མང་པོ་འདུག་ཡ། ཡིན་ནའི་ད་སིཊ་རག་ཡ་རེ་བ་བྱེད་ཡོད་ད། ཧ་གི་ཡ་མའི་སོར་འགྲོ་མཁན་ཡོང་པོ་ཧ་གི་ཡ། དེ་ནས་མ་ཡང་ཉུང་ཉུང་ཡོད་ད། བེ་ལ་ཀུ་པི་ད་མ་ཌི་གེ་རེ་འགྲོ་མཁན་ཏིས་ཉུང་བ་ཡོད་རེད་ཡ། ཡིན་ནའི་ཡ་མའི་སོར་བར་འགྲོ་མཁན་ཞུ་འདུག་ད་ཡང་། Hopefully སིཊ་ཅིག་རག་ཡ་རེ་བ་བྱེད་ཡོད་ར། So fingers crossed guys. But yeah, འདི་བྷས་འདི་དཱ་ཝན་གེ་རེ་རེད་ཤག་ད་རིང་གནས་ཚུལ་གསར་པ་ཧ་གོ་སོང་ད་ང་། དཱ་ཝན་གེ་རེ་མོན་གྷོ་འགྲོ་མཁན་ནི་དེ་ན་འཛུལ་འགྲོ་མ་ཤི། ཨོ་ཧོ་ཨོ་ཧོ་ཝོ་ཝོ་ཝོ། Guys, finally བེ་ལ་ཀུ་པི་ལ་ས་ཨ་མ། གྲང་སིང་ཆིས་ཀྱི་འོད་གྲང་མོ་འདུག་ཡ། ད་ང་དེ་མོ་ཊ་ད་ང་དེ་སྒུག་བསྡད་ཡ། མོ་ཊ་སྒུག་བསྡད་ཡ། ཨ་ནི་མོ་ཊ་ཞོན་ན་ར་ཡིན་ད་ད། But yeah, མགྱོགས་པོ་ཞུ་སྐྱེས་ད་ཕླའི་བྷས། ད་ད་མུག་པ་འཁོར། དཔེ་གྲང་མོ་འདུག་ཡ། དཔེ་གྲང་མོ་འདུག Anyways guys, ཕལ་ཆེར་བི་ཌིའོ་འདི་ད་ག་རང་མཚམས་བཞག་སོང་ར། See you guys. Bye bye.